ཞོགས་པའི་ཆུ་ཚོད་7་དང་ཕྱེད་ཀ་ད་ལས་ཀ་ཡོད་ར་ནི་ཤར་ཤར་ལངས་ཡིན། ནི་རྣམ་པ་ཚོ་ད་ངོ་དེབ་ཁ་ཕྱེ་དུས་དེང་སང་འགྲོ་དང་འགྲོ་བཞིན་པ་དེ་ཧུན་སུར་རབ་རྒྱས་གླིང་ལ་རྒྱལ་ཡུམ་ཆེན་མོ་དྲན་རྟེན་གྱི་ཨ་ནི་རྐང་སྤོལ་འགྲན་བསྡུར་དེ་འགྲོ་བསྡད་ཡོད་ར། རྒྱལ་ཡུམ་ཆེན་མོ་མེ་མོ་རི་ཡལ་ཁབ་ལབ་ཡ་དེ་ར། ནི་ལུས་ཀྱི་འཕྲོད་བསྟེན་ཐོག་ལ་ཧ་ལས་པའི་ཡག་པོ་རེད་བསམ་གྱི་འདུག་དངོས་གནས་མི་མང་པོ་ཞེ་པོ་ཅིག་སོ་སོ་ཆ་ཤས་ལེན་ནས་རྩེད་མཁན་ཙམ་མིན་པ་ལྟད་མོ་ལྟ་ག་ཡོང་མཁན་དེ་ཚོ་ཡོད་རེད་བ། ནི་ད་ཡིན་ན་ཡང་ཅིག་དེ་ནང་ལོགས་ལ་ཅིག་བཀྲ་མ་ཤིས་པའི་གི་སྐད་ཆ་བཤད་མཁན་ཁ་ཤས་ཅིག་འདུག་ད་ས་ག་ཟླ་བ་གི་དུས་ཚོད་རེད། ལྟད་མོ་ལྟ་གི་ལྟ་གི་ལ་ཅིག་རྒྱལ་ཡུམ་ཆེན་མོ་དེ་གོང་ས་མཆོག་གི་མ་ཡུམ་རེད། གོང་ས་མཆོག་ཨ་ནི་བླ་མ་ཙམ་མིན་པ་ད་ཆེན་པོ་བྱས་ནས་བལྟ་བ་ཡིན་ན་དེ་གྲྭ་པ་ཅིག་ཆགས་དགོས་རེད། ཨ་ནི་གྲྭ་པ་ཅིག་གི་ཨ་མ་གི་དྲན་རྟེན་དོན་དག་ལ་ཅིག་རྐང་སྤོལ་དེ་འདྲ་རྩེ་དུས་ད་གྲྭ་རྒྱལ་པོ་བྱས་ནས་ལྟ་ག་ཡོང་མཁན་ནང་ལོགས་ནས་ཁ་ཤས་ཅིག་གིས་ཡང་ཨ་ནི་གྲྭ་པ་རིགས་སུ་གྱུར་བ་ལ་ཁ་བཏང་ཡ་ད་སྐད་ཆ་ཆོ་མེད་རྒྱུ་དེ་འདྲ་བཤད་ནས་བསྡད་ཀྱི་འདུག་དེ་གི་ཐབས་སྐྱོ་བོ་རེད་ཞུ་ཡ་ཡིན། ད་ཨིན་སྐད་ནང་ཞུས་པ་ཡིན་ན། You defeat the very purpose of this tournament ར། ཅང་རྐང་སྤོལ་རྩེ་ཡ་དེ་ང་ཐོབ་སོང་ཁྱོད་ཤོར་སོང་གི་སྐད་ཆ་མ་རེད། ངེད་ཀྱི་རྒྱལ་ཡུམ་ཆེན་མོ་མེ་མོ་རི་ཡལ་ཁབ་ལ་ལྟ་ཡ་དེ་མཐུན་སྒྲིལ་དེ་ལྟ་གི་ཡོད་བ། དེ་དུས་ཚོད་གཅིག་ལ་ནི་གཞིས་ཆགས་ས་གནས་མ་འདྲ་མ་འདྲ་ནས་མི་མང་པོ་ཅིག་འཛོམས་ཐུབ་པ། དུས་ཚོད་འོ་ཙམ་རྒྱུན་རིང་པོ་ཅིག་མཉམ་དུ་བསྡད་ཐུབ་པ། ད་ཁྱེད་རང་ཚོ་གི་སྤོ་ལོ་རྩེད་སྟངས་ཤིག་འདུག་བ། ད་དེ་ལ་ལྟ་ན་ད་ང་ཚོ་བོད་རྒྱལ་ཁབ་ཆེན་པོའི་དོན་དག་ལ་རང་བཙན་གྱི་དོན་དག་ལ་དེ་འདྲའི་དཀའ་ལས་བརྒྱབ་ཐུབ་ན་ཨ་ནི་དངོས་གནས་ཅིག་གྲུབ་འབྲས་ཡག་པོ་ཐོན་ས་རེད་བ། ད་སྤོ་ལོའི་རྩེད་མོ་གཅིག་པོ་ཡི་གི་ཆེད་དུ་འདུག་སེ་བྱས་བསྡད་ན་ཨ་ནི་ད་ང་ཚོ་ག་པར་སླེབས་སོང་ལབ་ཡ་ཅིག་ད་ང་ཚོ་ཨི་སི་རལ་ནང་བཞིན་འཁྱམས་བསྡད་རྒྱུ་དེ་སྔོན་མ་ནས་ངས་ཞུས་སོང་བ། ང་ཚོ་བོད་མི་རིགས་འདི་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་ཡོད་ས་རེད། ཨ་ནི་འཛམ་བུ་གླིང་རྒྱལ་ཡོངས་ནང་ལོགས་ན་ཅིག་འཆར་གཞི་འདིང་མཁན་དེ་འདྲ་ཡོད་རེད། ང་ཚོས་ཀྱི་ཧ་མ་གོ་བ་རྒྱབ་ལ་ལས་ཀ་བྱེད་མཁན་གསང་བ་གི་ཐོག་ལས་ཀ་བྱེད་མཁན་དེའི་ནང་ལོགས་སྒང་ལ་ཡ་དཔལ་འབྱོར་གྱི་ཚོགས་པ་ཆེན་པོ་དེ་འདྲ་ཡོད་རེད། དེ་ནས་ཆབ་སྲིད་འཁྲབ་ནས་སོ་སོའི་གོ་གནས་དོན་དག་ལ་ཅིག་ལས་ཀ་ནག་པོ་བྱེད་བསྡད་མཁན་འདྲ་ཡོད་རེད། ཨ་ནི་དེ་ཚོའི་གི་ད་འཆར་གཞི་བཏིང་པ་ནང་བཞིན་བོད་པ་ཚོ་ད་བོད་ལ་དངོས་གནས་ཀྱི་ལོག་ཡ་མེད་པ། ཨ་ནི་འཛམ་བུ་གླིང་རྒྱལ་ཡོངས་ལ་ཅིག་མི་རབས་མང་པོ་འཁྱམས་བསྡད་ཀྱི་ཅིག་འཆར་གཞི་འདྲ་བོ་ཅིག་བཏིང་རྒྱུ་འདྲ་བོ་ཅིག་མཐོང་གི་འདུག་ར། ཨ་ནི་འདི་ཅིག་ཞུ་འདོད་བྱུང་སོང་། དེ་ནས་རྒྱལ་ཡུམ་ཆེན་མོ་མེ་མོ་རི་ཡལ་ཁབ་ལབ་ཡ་དེ་རྩེ་ས་ལ་ངེད་ཀྱིས་འདུག་སེ་ཡག་པོ་ཅིག་དོ་སྣང་བྱུང་དུས་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་དར་དེ་ངེད་ཀྱིས་མཐོང་མ་སོང་ད། ང་ཡང་ཅིག་མ་མཐོང་པ་ཡིན་ན་ཡང་ཁྱེད་རྣམ་པ་ཡོད་པ་བྱས་མ་མཐོང་པ་ཡིན་ན་ཁྱེད་རྣམ་པ་ང་ལ་གསུང་རོགས་གནང་ར། ད་ལྟ་ཧུན་སུར་རབ་རྒྱས་ན་ཡོད་ལས་རྒྱུ་དེ་ཉིད་ཚོ། རྒྱལ་ཡུམ་ཆེན་མོ་མེ་མོ་རི་ཡལ་ཁབ་ལ་གལ་ཆེ་ཤོས་དེ་དང་པོ་ཉིད་ལ་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་དར་དེ་ཆགས་དགོས་རེད་ར། ཨ་ནི་དེའི་གི་རྗེས་ལ་ཆེ་སྐད་ཆ་གཞན་པ་དེ་ཚོ་གཞི་ནས་སླེབས་དགོས་ད། ག་དུས་ཡིན་ནའི་ང་ཚོ་བོད་པའི་གི་མིང་ཐོག་ནས་ཅིག་འཛོམས་ཀྱི་ཡོད་ན་ར། ཨ་ནི་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་དར་དེ་ཡག་པོ་བྱས་ནས་ག་ལབ་དགོས་རེད། གུས་བརྩི་བྱེད་ཡག་ཨ་ནི་མིག་བསྟན་ཡག་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། གཞན་པ་འདུག་འཛོམས་བསྡད་ཡག་ད་ཆོས་མཐོང་མི་འདུག་ད། ད་དངོས་གནས་ཐབས་སྐྱོ་བའི་གི་དུས་ཚོད་འདྲ་བོ་ཅིག་ལ་སླེབས་ཤག་བོད་པ་ཚོ་ལ་བོད་པ་རང་གི་འཚོ་བ་དེ་དེ་ཅིག་ཡིད་བདེ་རྒྱུ་འདྲ་བོ། ཅིག་སེམས་ཤུགས་ཆག་བསྡད་རྒྱུ་འདྲ་བོ། དངོས་གནས་ཁོ་ར་བྱ་བ་ནག་པོ་ལག་པ་ནག་པོའི་གི་ཨ་ནི་དེ་གི་གྲུབ་འབྲས་དེ་ཐོན་བསྡད་རྒྱུ་འདྲ་བོ། ད་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་དར་ཅིག་ཁྱེད་རང་ཚོ་བསྟན་མ་ཐུབ་པ་དེ་དངོས་གནས་ཀྱི་དཔེ་ཐབས་སྐྱོ་བོ་རེད་བསམ་གྱི་འདུག་ད་ཡང་གལ་སྲིད་ཁྱེད་རང་ཚོ་གི་རྒྱལ་དར་ཆེན་པོ་དེ་མཐོང་ཡོད་ན་ཨ་ནི་ང་ལ་གསུང་རོགས་གནང་། ངེད་ཀྱིས་ཅིག་ཨ་ཧ་ད་དེ་ཅིག་ད་བྱེད་ཡ་འདུག་ཨ་འདྲ་བོ་ཅིག་བསམ་གྱི་རེད་བ། ང་འདྲ་བོ་ཅིག་བོད་པ་འཛོམས་ས་འདྲ་བོ་འདི་ཡོད་ལ་དེ་དང་པོ་ཉིད་ལ་རྒྱལ་དར་དེ་བྱས་ན་དངོས་གནས་སེམས་པ་ གཏིང་ནས་དགའ་བོ་བྱུང་ས་ར། ད་ཡང་བོད་རྒྱལ་དར་ལབ་དུས་དེང་སང་རྒྱལ་དར་རྫུན་མ་Made in China Tibetan Flag དང་འདྲ་མང་པོ་ཅིག་ཐོན་གྱི་འདུག་ཨ། ད་ཁ་ཚིག་འདུག་ཨ་ལ། རྒྱལ་དར་ལ་Sunrise ཁ་ལོ་12ཚབ་ལ་15ཡོད་རྒྱུ་གི་རྒྱལ་དར་དེ་འདྲའི་སྟོན་རྒྱུ་དེ་འདྲའི་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཅིག་ག་རེ་ཡིན་མདོག་མདོག་བྱེད་མཁན་དེ་ཚོའི་གི་པར་མཉམ་དུ་དེ་འདྲའི་ཐོན་གྱི་འདུག་ཨ། བྱས་ཙང་དེ་ཚོ་ཡང་ངོ་ཚ་བའི་སྐད་ཆ་རེད་ར། བྱས་ཙང་ད་ལྟ་བོད་གཞུང་ཅིག་ཡོད་འགྲོ་ཅིག་ལབ་དགོས་ར། ཡང་ནི་འདིའི་གི་ཐོག་ནས་རྒྱལ་དར་ལབ་ཡ་དེ་ག་འདྲས་ཅིག་དགོས་རེད་ལབ་ནི་Uniform Tibetan Flag འདི་ཅིག་མར་སྟོན་ཐུབ་ན་ཡག་པོ་འདུག་ས། ནི་འོ་འདི་produce བྱེད་མཁན་རྒྱལ་དར་འདི་སྟོན་མཁན་འདི་ནི་patent དང་མ་བཟོ་ནས་ནི་Tibetan Government in Exile ད་ག་རང་གི་ཡིན་པ་བྱས་ཡ། འདི་མ་ཡིན་པའི་གི་རྒྱ་ནག་སྡེ་བ་ལ་སྟོན་ཡ། ཏའེ་ཝན་སྡེ་བ་ལ་སྟོན་ཡ་བྱས། རྒྱལ་ཁབ་གཞན་པ་ལ་outsourcing བྱས་ན་འགྲིག་གི་རེད་བསམ་གྱི་མི་འདུག་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་དར་འདི་ཡ་ནི་སྟོན་ཡ་འདི་ནི་བོད་གཞུང་རང་གི་ལག་པ་ལ་བྱས་ཡ། འདི་པར་ལ་རྒྱལ་དར་སྟོན་རྒྱུ་ལ་ནི་ཟང་ངེ་ཟིང་ངེ་སོ་སོའི་པ་ཀི་ན་བེ་ཤ་ལོ་ཡ་མེད་པ་བྱས། དངོས་གནས་ཀྱི་income ཅིག་ཡོད་ར། ད་སོ་སོ་profit དེ་ཨ་ནི་བོད་རང་བཙན་འཐབ་རྩོད་བྱེད་ཡ་གི་ཆེད་དུ་བེད་སྤྱོད་བཏང་ཡ་བྱས་ན་ག་འདྲས་འདུག་སོང་འདི་ཅིག་ཞུ་འདོད་བྱུང་སོང་། དེ་ནས་གཉིས་པ་དེ་འདི་གི་ད་ལྟ་ལྷག་དཀར་སྒོར་གཞས་ལབ་ཡ་དེ་སྐད་གྲགས་ཚ་བོ་ཞིག་ཆགས་བསྡད་ཡོད་རེད། ས་གནས་ཁ་ཤས་ལ་ནི་གཟའ་ཉི་མ་གི་སྒོར་གཞས། ཁ་ཤས་ནི་ད་འཛོམས་ས་འཛོམས་ས་ལ་སྒོར་གཞས་འདྲ་འདྲ་འཁྲབ་ནས་བསྡད་ཀྱི་ཡོད་རེད། ཨ་ནི་སྒོར་གཞས་ལབ་ཡ་དེ་ད་དེ་བོད་པའི་གི་culture ཡིན་ལབ་དགོས་ར། རིག་གཞུང་ཡིན་ལབ་དགོས་ར། ཨ་ནི་དེ་ལས་ཡང་བོད་པ་མང་པོ་འཛོམས་ས་ཅིག་ཆགས་ཀྱི་ཡོད་རེད། བུད་མེད་ཅིག་ཡིན་ལབ་ནས་འཛོམས་ཀྱི་ཡོད་རེད་ར། ཨ་ནི་བོད་མི་མང་པོ་ཅིག་གི་མཐུན་འབྲེལ་ཡོང་ཡ་གི་ད་གོ་སྐབས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། རྨང་གཞི་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལྷག་དཀར་སྒོར་གཞས་འཁྲབ་སའི་འཁྲབ་ཡས་དེ་དངོས་གནས་ལུས་རྩལ་ཡག་པོ་རེད་བསམ་གྱི་འདུག་ཟེར་ར། ཨ་ནི་སྐྱིད་པོ་ཡོད་རེད། ད་ཅིག་ག་ལབ་དགོས་རེད། assembly བྱེད་ས་གི་ད་མི་ཐུག་ས་གི་ས་ཅིག་མཛད་སྒོ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་ར། ལྷག་དཀར་སྒོར་གཞས་ལབ་ཡ་དེ། ཡིན་ན་ཡང་ང་ཚོ་བོད་པ་ཅིག་ཡིན་དུས་ང་ཚོའི་གི་རྒྱལ་ཁབ་འདི་ཨ་ནི་བཙན་གཡོག་འོག་ལ་རྒྱ་ནག་གཞུང་གི་བཙན་གཡོག་འོག་ལ་ཡོད་དུས་ཙམ་པ་ལ་ང་ཚོའི་གི་གལ་ཆེ་ཤོས་དེ་ཨ་ནི་བོད་པ་འཛོམས་ཡས་ལབ་ཡ་དེ་ང་ཚོའི་གི་བོད་རང་བཙན་སླར་གསོ་བྱེད་ཡས་ཀྱི་ནི་སྙིང་སྟོབས་དེ་ཤུགས་ཆེ་རུ་བཏང་ཡ་ཆེད་དུ་རེད་བསམ་གྱི་འདུག་བོད་པ་ནང་ལོགས་ལ་མཐུན་སྒྲིལ་བཏང་ཡིན་དགོས་བྱུང་ར། ཡིན་ན་ཡང་མཐུན་སྒྲིལ་ག་རེ་མོ་ག་རེ་ལག་བྱས་ནས་ང་ཚོ་ལ་we need a uniform ambition, a uniform goal ར། ད་ཅིག་ག་རེ་དགོས་འདུག་ལབ་ཡ་དེ་ཅིག་དགོས་འདུག་ཨ། ད་འོ་འདི་རང་བཙན་ཆགས་དགོས་ར། རྒྱལ་ཁབ་སླར་གསོ་བྱེད་ལབ་ཡ་དེ་གལ་ཆེ་ཤོས་ར། ཨ་ནི་ད་རིག་གཞུང་སྲུང་བརྩི་བྱེད་ཀྱི་ཡོད་ལབ་ནས་ཞབས་བྲོ་ཅིག་ག་ཚོད་མོ་ག་ཚོད་འཁྲབ་ག་བྱེད་པ་ཡིན་ནའི། མི་ག་ཚོད་མང་པོ་ག་ཚོད་ལས་ཀ་བྱེད་པ་ཡིན་ནའི། རང་བཙན་གྱི་འཐབ་རྩོད་ཀྱི་ཐོག་ལ་དྲན་པ་བྱས་ན་ནི། ད་འཁྲབ་མཁན་རྣམ་པ་ལ་ད་ཁྱེད་ཚོ་འཁྲབ་པ་དེ་ཡག་པོ་རེད། རེད་བ། ཨ་ནི་གཟུགས་པོ་གི་འཕྲོད་བསྟེན་ནས་ཡག་པོ་ཡོད་རེད། ཕྱུ་པ་དེ་ཚོ་གྱོན་ནས་ཅིག་སྙིང་རྗེ་མོ་འདྲ་བོ་ཅིག་མཐོང་ཡ་མཐོང་གི་འདུག་ར། ཡིན་ནའི་གལ་ཆེ་ཤོས་དེ་ཨ་ནི་གོ་བ་ནོར་བ་མ་ལེན་རོགས་བྱེད་ར། གལ་ཆེ་ཤོས་དེ་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་དར་དེ་ཡང་འགྲེམས་སྟོན་བྱེད་དགོས་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་རེད་བསམ་གི་འདུག་ར། ག་རེ་བྱས་ཟེར་ན། ང་ཚོ་འཛོམས་མེད་དེ་བོད་མི་ཞིག་ཡིན་ལབ་ནས་འཛོམས་དགོས་རེད། ང་ཚོ་ད་ག་ཞིག་ག་ལབ་དགོས་རེད། International party དེ་འདྲས་མ་རེད་ར། སྒོར་གཞས་ལབ་ཡ་དེ་བོད་པ་འཛོམས་ས་རེད། ཨ་ནི་བོད་པའི་གི་རིག་གཞུང་རེད། ཨ་ནི་བོད་པའི་གི་གྱོན་ཆས་དེ་གྱོན་ནས་ཡོང་དགོས་རེད། ཨ་ནི་བོད་པའི་གི་གཞས་རེད། བོད་པའི་གི་འཁྲབ་སྟོན་རེད་ར། ཞབས་བྲོ་རེད། འདི་ཡིན་དུས་ཙམ་པ་ལ་ཨ་ནི་དེ་ཚོ་ཚང་མ་ག་རེ་གི་བར་ལ་ཚུད་བསྡད་དགོས་རེད། རིག་གཞུང་དེ་ཚོ་ཚང་མ་བོད་རྒྱལ་ཁབ་ཅིག་གི་བར་ལ་ཚུད་དུས་བོད་རྒྱལ་ཁབ་ཀྱི་མཚོན་རྟགས་དེ་ཨ་ནི་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་རྟགས་དེ་རེད་བ། བྱས་ཙང་འདི་ག་བ་ཡིན་ནའི་ཨ་ནི་སྟོན་ཐུབ་ན་དཔེ་ར་ཅིག་ཡག་པོ་འདུག་བསམ་གི་འདུག་ཟེར་བ། ད་དེ་ད་རིང་སྐད་ཆ་དེ་ངེད་ཀྱི་སེམས་པ་གཏིང་ནས་བསམ་བཞག་པའི་སྐད་ཆ་དེ་ཡང་ཁྱེད་རྣམ་པ་ལ་ཕུལ་བཞག་ཡིན། ཨ་ནི་དེ་ལ་ གོ་བ་ལོག་པ་མ་ལེན་རོགས་བྱེད་ཞུ་ཡིན་ར། ཁྱེད་རྣམ་པ་གནང་རྒྱུ་དེ་ཡག་པོ་རེད་ར། ཨ་ནི་དེ་ལ་ཡག་པོ་ལ་མཐའ་ཡོད་མ་རེད་ལབ་བརྗོད་ར་ཡང་། There is never a limit to progress ལབ་ཤི་ཏོ། འོ་འདི་འདྲ་བྱས་ནས་ཨ་ནི་ཡར་རྒྱས་བཏང་ཡས་དེ་གི་ཆེད་དུ་ཨ་ནི་ངེད་ཀྱིས་ཞུ་གི་ཡོད་ཟེར་ར། བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་དར་དེ་བོད་པ་ག་བ་ལ་བཙོང་གི་ཡོད་ནའི་ཁྱེད་རྣམ་པ་གིས་འཁྱེར་འགྲོ་ཡ། སྤོབས་པའི་ངང་ནས་ལྟ་དགོས་ཡོད་ནའི་ལྟ་ཡ། ཨ་ནི་ག་རེ་རྩིག་པའི་སྒང་ལ་བཅར་དགོས་ན་བཅར་ཡ། ད་དེ་ཚོ་ཚང་མ་ལོ་ཧ་ལས་པའི་གི་གལ་ཆེན་པོ་རེད་བསམ་གི་འདུག་ད་ང་ཚོའི་གི་རྣམ་པ་ཚོ་གི་དོ་སྣང་བྱུང་ཡོད་ཀྱི་རེད། ཆོས་བརྒྱུད་སྤྱི་འཐུས་རྣམ་པ་ནས་མང་པོ་ཅིག་གིས་ག་བ་ལ་ཆོས་བརྒྱུད་གནང་པ་ཡིན་ནའི་ན་བཟའ་སྒང་ལ་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་དར་ཅིག་དེ་ལ་དངོས་གནས་སྙིང་གི་འཁྲིས་ལ་ཅིག་བཅར་ནས་ཕྱིན་ཉི་མ་རྟག་པར་ཞིག་འདུག་ཆོས་བརྒྱུད་གནང་གི་འདུག་དེ་ཧ་ལས་པའི་ཡག་པོ་ར། མི་སུ་མཉམ་པོ་སྐད་ཆ་བཤད་པ་ཡིན་ནའི་དང་པོ་དེ་རྒྱལ་དར་དེ་ཡིས་བྱེད་ཡ་འདུག་ཨ། འོ་འདི་གི་ཧ་ལས་པའི་ཡག་པོ་འདུག་བསམ་གི་འདུག་ཞུ་ཡ་ཡིན་ར། ནི། ཉི་མ་སྤྲོ་བོ་ཡོང་བའི་སྨོན་ལམ་ཡོད། ཨ་ནི་ལྷ་ཁང་ས་ག་ཟླ་བ་དེའི་ངོས་ནས་ད་སྡིག་པ་དང་དགེ་བ་གི་སྐད་ཆ་ཅིག་བཤད་ཤེས་གོ་རེད། འབུམ་རྒྱུག་གི་རེད་ལབ་གོ་རེད། ད་འབུམ་རྒྱུག་ནས་རེད་མ་རྒྱུག་ནས་རེད། རྣམ་པ་ཚོས་ཀྱི་སྡིག་པ་བསགས་ན་སྡིག་པ་དེ་སོ་སོས་འཁྱེར་ཡ་རེད། དགེ་བ་བསགས་ན་དགེ་བ་དེ་སོ་སོས་ཀྱི་འཁྱེར་ཡ་རེད་ར། ནི་ས་ག་ཟླ་བ་གི་ཁོན་སེབ་ཅིག་ཡོད་ར། ཡག་པོ་བྱས་ན་འབུམ་ལ་འགྱུར་གི་རེད། སྡུག་ཅག་བྱས་ན་འབུམ་ལ་འགྱུར་གི་རེད་ལབ་ཡ་ཁོན་སེབ་དེ་བེད་སྤྱོད་ལོག་པ་མ་བཏང་ན་ཡག་པོ་ཡོད་རེད་ར། ཨ་ནི་ལོ་གང་ཚ་སྡུག་རིགས་སྡུག་ཚེ་ནག་པོའི་གི་བྱ་བ་དེ་འདྲའི་རྐྱང་རྐྱང་བྱེད་དེ་ར། ས་ག་ཟླ་བ་ལ་ཅིག་ནག་པོ་ཁ་ལོག་རེད་ཅིག་མང་པོ་ཞེ་པོ་བྱེད་རྒྱུ་དེ་ཨ་ནི། ཉི་མ་ཁ་ཤས་ཅིག་གི་བྱ་བ་བཟང་པོ་བྱེད་རྒྱུ་འདྲ་བོ་དེ་གི་ནག་པོ་དེ་བསུབ་ཐུབ་ཀྱི་མ་རེད་ཞུ་ཡ་ཡིན་པ། སྤྱིར་བཏང་ནས་ངེད་ཀྱི་བསམ་ཚུལ་ལ་ཅིག་ཀུན་སློང་ངན་པ་དེ་ཚོ་ཡིན་པ་ཡིན་ན་ཨ་ནི་ས་ག་ཟླ་བ་གི་དགེ་བ་འབུམ་འགྱུར་ལབ་ཡ་དེ་ཡོང་གི་རེད་བསམ་གྱི་མི་འདུག་ཡང་དགེ་བ་རྐང་གཅིག་བྱས་ན་གཅིག་རང་དེ་མ་གཞི་འབུམ་ལ་འགྱུར་གྱི་མ་རེད་དོ། འོ་འདི་ཞུ་ཡ་ཡིན་ར། བྱས་ཙང་ས་ག་ཟླ་བ་རང་ལ་ཅིག་སྡིག་བཤགས་བྱེད་ཡས་ཆེད་དུ་ཨ་ནི་ཅིག་སྒུག་མ་བསྡད་ར། ཉི་མ་རྟག་པར་ཞིག་དུས་ནམ་རྒྱུན་དུ་ནས་བྱ་བའི་ལས་ཀ་ཅིག་བྱེད་དགོས་གོ། དགེ་བའི་ལས་ཀ་ཅིག་བྱེད་དགོས་གོ། ཨ་ནི་དགེ་བ་ལས་ཀ་བྱེད་མ་ཐུབ་ན་ཨ་ནི་སྡིག་པའི་ལས་ཀ་མ་བྱེད། ཨ་ནི་ད་just stay in a neutral state ར། ནི་ལྟོ་དང་མ་སོ་ནས་ཅིག་འཚོ་བ་མེད་སྐྱོ། ཡག་ག་ཡི་མེན་པ་སྡུག་ག་ཡི་མེན་པ་ལ་ནི་བཙུགས་དགོས་ཕྱིན་བསྡད་བསྡད་ན་སུ་གཅིག་ལ་གནོད་ཡ་ཡོད་མ་རེད། ད་སྡུག་ཅག་གི་ངན་པའི་གི་ཕྱོགས་ལ་འགྲོ་བསྡད་ན་མང་པོ་ཞེ་ཅིག་ལ་གནོད་བསྡད་ཀྱི་འདུག་འོ་འདི་གཅིག་ཡིན་ར། ད་ད་རིང་ལབ་དགོས་ཡ་དེ་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་དར་རེད། ད་ཧུན་སུར་རབ་རྒྱས་གླིང་ལ་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་དར་ཆེ་ཐག་ཆོད་ཅིག་མཐོང་བའི་གི་རེ་བ་ཡོད། ཨ་ནི་སྒོར་གཞས་འཁྲབ་ས་ཚང་མ་ལ་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་དར་ཆེ་ཐག་ཆོད་ཅིག་མཐོང་བའི་རེ་བ་ཡོད། སྒོར་གཞས་ཀྱི་བི་ཌིའོ་རྒྱག་མཁན་ཡིན་ནའི་རེད། པར་རྒྱག་མཁན་ཡིན་ནའི་རེད། བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་དར་དེ་ལ་ཅིག་དོ་སྣང་མང་ཙམ་བྱས་ནས་པར་བརྒྱབ་ན་ག་འདྲ་འདུག་ལབ་ཡིན་ར། ད་ཡང་རྣམ་པ་ཚོ་གལ་སྲིད་རྣམ་པ་ཚོ་ལ་ཅིག་རྒྱལ་དར་ཉོ་ཡ་ལ་དངུལ་འདི་འདང་གི་མི་འདུག་དང་དེ་འདྲའི་འདྲ་བོ་དེ་ཡིན་ན་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་དར་དེ་ཞལ་འདེབས་རྒྱག་དགོས་ན་འདི་ང་རང་རང་གིས་ཕུལ་ཆོག་ཞུ་ཡ་ཡིན་ར། སྤྱིར་བཏང་ནས་ད་འཛོམས་ས་དེ་འདྲའི་ཆེན་པོ་དེ་འདྲ་ལ་འཛོམས་ནས་རྒྱལ་དར་ཅིག་ཉོ་ཡ་གི་དངུལ་མེད་འདྲ་བོ་འདྲའི་གི་སྐད་ཆ་ཆགས་པ་ཡིན་ན་ད་ན་རེད། ད་ཐབས་སྐྱོ་བོ་ཞེ་པོ་རེད་ར། འདི་ལས་འཐུང་ཡ་དེ་ཚོ་ཚབ་ལ་རྒྱལ་དར་ཅིག་ཉོས་བཞག་ན་འགྲིག་འདུག་ཨ། དུས་ཚོད་བཏང་ནས་འཁྲབ་ག་ཡོང་གོ་ར། གཞས་འཁྲབ་ག་ཡོང་གོ་ར། དུས་ཚོད་བཏང་ནས་གང་པོ་ལྟ་ག་ཡོང་གོ་ར། ཨ་ནི་ད་ངེད་ཀྱི་ཞུ་ཡ་དེ་just, I meant it as a pun ར། If you understand a bit of sarcasm. ཨ་ནི་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་དར་དེ་ཧ་ལས་པའི་གི་གལ་ཆེན་པོ་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ།